ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་ཏེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ག་ཟེར་ཏེ་ད་ལྟ་ཁ་སང་ཚེས་3ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་ཆེད་དཔོན་འདས་པོ་དེ་ད་ཨ་ཡོ་ཏོ་ལ་ཁ་མི་ནི་གི་དེར་ད་ཅིག་མྱ་ངན་གའོ་ད་མཛད་སྒོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་མཛད་སྒོ་དེ་ཞེ་པོ་ཅིག་བས་ཏེ་གཞི་རྒྱ་ཆེ་བོ་ཞེ་པོ་ཅིག་གང་ལྟར་བས་ད། གྲ་རྒྱས་པོ་ཞེ་པོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཁ་སང་གི་མཛད་སྒོ་ནང་ལ་བཅར་མཁན་གང་ལྟར་མི་མང་དང་བས་ཏེ་ཞེ་པོ་བས་ཏེ་མང་པོ་རེད་ད་བས་ཏེ། ཨི་རན་གྱི་མི་མང་ཕལ་ཆེར་ས་ཡ་10ནས་15ཅིག་གང་ལྟར་ད་ཁ་སང་གི་དེ་མཛད་སྒོ་དེ་སླེབས་ཡོད། ཨ་ནི་ཨི་རན་གྱི་མི་མང་ཙམ་མ་ཡིན་པ་ཨ་ནི་ཕྱིའི་རྒྱལ་ཁབ་ཕལ་ཆེར་རྒྱལ་ཁབ་30ཙམ་གང་ལྟར་སྐུ་ཚབ་གང་ལྟར་ཁ་སང་དེར་ད་ཅིག་མཛད་སྒོ་དེར་སླེབས་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཨི་རན་དེར་ཆེད་དཔོན་གྱི་མྱ་ངན་གྱི་མཛད་སྒོ་དེ་གང་ལྟར་ཨི་རན་གྱི་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དེ་འདྲའི་གང་ལྟར་བས་མཛད་སྒོ་ཆེ་ཤོས་ཡིན་པའི་དེ་འདྲའི་གང་ལྟར་བས་ཡང་འགྲེལ་བཤད་ཞིག་སྙན་ཞིག་གང་ལྟར་ཅིག་ཡོང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཨི་རན་དེར་ཆེད་དཔོན་འདས་པོ་ཁ་མི་ནི་གི་མཛད་སྒོ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་ཨ་རི་ངོས་ནས་ནི་ཨི་རན་ལ་ཕར་ད་ཅིག་བདུན་ཕྲག་གཅིག་གི་རིང་ལ་གུང་སེང་བཟོ་འདྲ་ཞིག་བཏང་ཡིན་ཟེར། ད་རྡོག་རྡོག་བྱས་ན་གང་ལྟར་ད་ལྟ་ཁ་མི་ནི་གི་མཛད་སྒོ་དེ་ཉི་མ་གཅིག་གཉིས་དེ་རེད་མི་འདུག་ཕལ་ཆེར་ཉི་མ་ལྔ་དྲུག་ཅིག་བྱེད་རོགས། ད་སོང་ད་དེའི་རིང་ད་གང་ལྟར་ཨ་རི་ངོས་ནས་ཕར་ཨི་རན་ལ་ད་དཀའ་ངལ་སྤྲད་སོང་ད་གཏོར་སྐྱོན་དེར་གས་བཏང་ཡ་མིན་པའི་དེ་འདྲའི་གང་ལྟར་བས་གུང་སེང་བཟོ་འདྲ་བཏང་ཡོད་ཡང་དེ་འདྲའི་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ཨི་རན་དེར་ད་ཅིག་ཆེད་དཔོན་གྱི་མྱ་ངན་གྱི་མཛད་སྒོ་ནང་ལ་དཔེར་ན་ར་ཤི་ཡའི་དེར་ད་སྐུ་ཚབ་གལ་ཆེ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ལབ་མཁན་དེ་སླེབས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རྒྱ་ནག་གི་དེར་སྐུ་ཚབ་ག་ལ་གང་འཚམ་གལ་ཆེ། ཨ་ནི་དེ་ཙམ་མ་ཡིན་པ་ད་པ་ཀི་སི་ཐན་ཁའོ་ད་ཅིག་སྲིད་བློན་དེ་འདྲ་ཤེ་བ་ཤ་རིབ་ཏུ་སླེབས་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་ཅིག་རེད་ཤག་འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁ་སང་དེ་འདྲ་ད་ག་ཟེར་དེ་ཨི་རན་ཆེད་དཔོན་འདས་པོ་ཨ་ཡོ་ཏོ་ལ་ཁ་མི་ནི་གི་གང་ལྟར་མྱ་ངན་གྱི་མཛད་སྒོ་དེ་ཞེ་པོ་ཞིག་བས་ཏེ་གྲ་རྒྱས་པོ་དང་ཞེ་པོ་ཞིག་གང་ལྟར་བས་ད་མཛད་སྒོ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་སང་དེ་འདྲའི་གང་ལྟར་བས་མཛད་སྒོ་ཚོགས་ཡོད་སྐབས་སུ་ད་མི་མང་དང་གང་ལྟར་འགོ་ཁྲིད་མང་པོ་ཞེ་པོ་ཞིག་སླེབས་རོགས། ད་ནི་ཁོང་ཚོ་ཚང་མས་གང་ལྟར་བས་ད་ཁ་གཅིག་སྟེང་གི་འབོད་སྒྲ་འདྲ་བོ་དེ་ག་ལ་བྱེད་ད་དེ་ཨིན་ཇི་སྐད་དུ་མ་སོང་ན་རི་ཝེན་ཇི། རི་ཝེན་ཇི་ལབ་སྐབས་སུ་ད་འདི་གང་ལྟར་ཆེད་དཔོན་འདས་པོ་དེ་ད་བསད་རོགས་བཀྲོངས་རོགས། ད་འདི་གང་ལྟར་བཀྲོངས་ཡ་དེ་ད་ག་སེ་བས་ཏེ་སྣང་མེད་རྩ་བ་ནས་བཏང་ཡ་ཡོད་མ་རེད། དེར་ལྡོག་སྟེ་བས་ཏེ་དེ་གང་ལ་ད་དགྲ་ཤ་དེ་བས་ཏེ་ངེས་པར་དུ་ལེན་དགོས་ཡོད་ལབ་འདི་འདྲའི་གང་ལྟར་བས་ད་འབོད་སྒྲ་བཟོ་འདྲ་ཞེ་པོ་ཞིག་གང་ལྟར་ཅིག་ཁོང་ཚོ་བསྒྲགས་ཀྱི་འདུག་རྡོག་རྡོག་བྱས་ན་བས་ཏེ་ཨིན་ཇི་སྐད་དུ་མ་སོང་ན་Death to USA, Death to Israel ལ་འདི་འདྲའི་གང་ལྟར་ཁོང་ཚོ་བས་འབོད་སྒྲ་ཤུགས་ཆེ་བོ་ཞེ་པོ་ཞིག་བསྒྲགས་ནས་ཁོང་ཚོ་དེ་འདྲའི་མི་མང་གི་དེ་འདྲའི་འབོད་སྒྲ་བསྒྲགས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དམག་དཔོན་ཁ་ཤས་ངོས་ནས་བས་ཏེ་གསལ་བསྒྲགས་འདྲ་བོ་ཞིག་ག་རེ་ཞིག་འདུག་ལབ་ན། ད་དེ་ད་ལྟ་ཨི་རན་ཆེད་དཔོན་ཨ་ཡོ་ཏོ་ལ་ཁ་མི་ནི་བཀྲོངས་རྒྱུ་དེ་ད་ག་སེ་བས་ཏེ་སྣང་མེད་ཤག་ད་ག་སེ་བས་ཏེ་དྲན་པ་དེར་རྩ་བ་ཉིད་ནས་བརྗེད་ཀྱི་མ་རེད། དེ་ལས་ལྡོག་སྟེ་དེ་གང་ལྟར་ད་ཁོ་ལ་ལྐོག་གསོད་བཏང་ཚུགས་ན་100%གང་ལྟར་དགྲ་ཤ་དེ་སློག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་གྲོས་བསྡུར་སོགས་བྱེད་ཀྱི་གནས་སྟངས་རེད། དེ་ཡིན་ན་གང་ལྟར་ད་རུང་གང་ལྟར་ཁོ་གཉིས་བར་ལ་ད་ཁེངས་སེམས་ཡིན་ནའང་རེད། ཡང་མིན་གང་ལྟར་འགལ་ཟླ་ཞེ་པོ་ཤུགས་ཆེ་བོ་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ནང་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་ད་དམག་བཟོ་འདྲ་ཅིག་བརྒྱབ་རོགས། དེར་སོང་ད་དེ་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་དམག་བཟོ་འདྲ་དེར་གལ་ཆགས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ད་དེ་གི་གང་ལྟར་ལས་འགན་འདྲ་བོ་དེ་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་མ་བཟོ་བའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་དམིགས་ཡུལ་ཞིག་ལ་གཞིགས་བྱས་ཁོ་ལས་འགན་ཆུང་ཆུང་ཅིག་ལས་འགུལ་སོགས་ཆུང་ཆུང་ཅིག་སྤེལ་རྒྱུ་མ་གཏོགས་ཨ་ནི་དམག་དེ་འདྲ་གལ་མ་རེད་ལབ་དེ་འདྲ་ཡང་ཁོ་རང་བས་ད་ཏིག་ཙམ་ཡང་འགྲེལ་བཤད་ལོག་ག་ཨ་ནི་དེ་འདྲ་འགྲེལ་བཤད་ལོག་ག་འགྲེལ་བཤད་ལོག་ག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕར་ད་དམག་རྒྱག་པ་ཡིན་ན་རེད། གང་ལྟར་ལས་འགུལ་སོགས་ག་རེ་མོ་ག་རེ་སྤེལ་ཡིན་དེ་གང་ལ་ཨ་རི་ཁོ་རང་གི་དམིགས་ཡུལ་ཞིག་དང་འཆར་གཞི་ཡོད། ད་དེ་གི་དམིགས་ཡུལ་འཆར་གཞི་ཚང་མ་རྦད་དེ་འགྲུབ་རེད། རྡོག་རྡོག་བྱས་ན་ཨ་ནི་ཨ་རི་ངོས་ནས་ད་ཨི་རན་ལ་ཕར་སྟོན་རྒྱུ་གང་ལྟར་ཨ་རི་གི་ཆ་རྐྱེན་ཚང་མ་ཨི་རན་ངོས་ནས་ཁས་ལེན་བྱས་སོང་ལབ་ནས་དེ་འདྲ་ཡང་ཁོ་རང་བས་ ད་གསལ་བསྒྲགས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རུང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ད་གསལ་བོ་ཞིག་ག་ཞིག་ལབ་ན། ད་འདི་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་ཕར་ལ་ད་ཨི་རན་གྱི་ད་ཅིག་བསགས་བཞག་རྡུལ་ཕྲན་གྱི་རྫས་སུ་གང་ལ་ཅིག་བས་ད་གྲོས་བསྡུར་སོགས་བྱེད་སྐབས་སུ་ཨ་ནི་ཨ་རི་གི་དམིགས་ཡུལ་དེ་གང་ལྟར་ཁ་སང་ཉི་མ་ནང་ལྟར་གྱི་བས་དེ་ད་དེ་རྫས་དེ་རྐང་ཅིག་བསགས་ཆོག་གི་མེད་ཡམ་ག་དེ་རྫས་བསགས་རྒྱུ་ཚང་མ་མེད་པ་བཟོ་དགོས། ད་ནི་ཨ་རི་གི་ཆ་རྐྱེན་དེ་ཡིན་པས་ཡང་དེ་འདྲའི་གང་ལྟར་བས་གསལ་བོ་འདྲ་བོ་ཅིག་ཟེར། དེ་ཕྱི་ད་དེ་མ་ཟད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་3་ཉིན་ཚོ་ལ་ནི་ཨི་རན་དེ་རེད་གསར་བརྗེ་དམག་དཔུང་ཅིག་ངོས་ནས་ཨ་ནི་ཨ་རི་ལ་ཚུར་བས་དེ་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཚུལ་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ནི་དེ་ད་ག་ཟེར་དེ། ཨ་རི་ངོས་ནས་ཨ་ནི་ཨི་རན་ངོས་ནས་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་སྟངས་འཛིན་བྱས་སོང་ལ་བརྩི་བཀུར་བྱས་ནས་ཡང་དེ་ཚོ་གང་ལ་བས་དེ་ད་གང་ལྟར་ད་མེ་ཏིང་བྱས་ཡོད་རེད། དེ་མ་གཏོགས་བས་དེ་དེ་ཞེ་པོ་ཞིག་དེ་སྟངས་འཛིན་བྱས་དང་དེ་གང་ལྟར་དབང་ཆ་སུ་མེད་སོང་ལ་བཀག་འགོག་ཞུ་ཚར་ན་དེ་སྐབས་སུ་གནས་ཚུལ་དེ་བརྒྱུད་ནས་ཡག་པོ་ཡོང་གི་མ་རེད། བཟོ་ལྟ་བྱས་ན་ད་དེ་གི་མཚོ་ལམ་དེ་ས་ཁུལ་ཆགས་སྟངས་རང་ཡང་ད་ནི་བས་དེ་ཨི་རན་ལ་བདག་སྐྱོང་ཡང་མ་གང་ལྟར་ཨི་རན་ལ་བས་དེ། ཁོ་རང་རག་སྐྱོ་ཆེ་སོང་། དེ་ར་སོ་ད་དེ་གང་ལྟར་བདག་དབང་དེ་ཨི་རན་ལ་ཡར་ལན་དེ་འདྲའི་གང་ལྟར་ཁོ་རང་བས་གསལ་བྱེད་དེ་འདྲའི་གསལ་བྱེད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་དེ་འདྲ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ནི་མཐའ་མ་གི་རྒྱལ་ཁ་དེ་ཨ་རི་དང་ཨི་ཟི་རལ་ཐོབ་པའི་དེ་འདྲའི་གང་ལྟར་རེ་བ་རྒྱག་ཡ་དེ་འདྲའི་གང་ལྟར་བས་ད་གང་ལྟར་ཅིག་བསམ་ཚུལ་སླེབས་ད་དེ་འདྲའི་བསམ་ཚུལ་སླེབས་ཀྱི་ཡོད་ན་ད་དེ་ད་ཚོ་བསམ་ཚུལ་ཙམ་ཞིག་མ་གཏོགས་ངའི་གནས་ཚུལ་ཁོ་གཉིས་ལ་རྒྱལ་ཁ་དེ་འདྲ་གས་ཐོབ་པའི་ཡ་མ་རེད་ཚེ་ལ་ལྡོག་སྟེ་ཨ་ནི་ཁོ་གཉིས་ཀྱི་རྒྱལ་ཁ་དེ་དུར་ས་གི་ནང་ལ་ཐོབ་ཀྱི་འདུག་དེ་འདྲའི་གང་ལྟར་གུ་ཡངས་པས། ད་ཉེན་བརྡ་ཟུར་པ་ཅིག་བཏང་ཞིང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨི་རན་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ཡང་སང་ཉིན་གནངས་ཉིན་སུ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།